དེ་རིང་ང་ཚོ་གནས་མཆོག་ཡིན་གྱི། ཡང་ག་པར་སླེབས་ཡོད་རེད་ཟེར་ན། Grand Central Station. Grand Central Station. འཛམ་བུ་གླིང་ཆེ་ཤོས་ཀྱི་ཡུལ་བབས་ཚུགས་ཅིག་ལ་ཡ་སླེབས་ཡོད་རེད་ད། དེ་ག་པར་གནས་ཡོད་རེད་ཟེར་ན་ནིའུ་ཡོག་གྲོང་ཁྱེར་གྱི་མན་ཧ་ཊན་ས་ཁུལ་དེ་ལ་ཡ་ཡོད་རེད། Grand Central Station ལ་ཡ་ཁྱེད་ཚོ་གཟིགས་ཡོད་ཀྱི་རེད། དེ་ལ་ཡ་ཀུ་ཤུ་གློག་ཀླད་དང་ཁ་པར་ལ་སོགས་པ་བཙོང་སའི་ཡང་ཁྱད་ཆོས་ལྡན་པའི་ཚོང་ཁང་ཆེ་ཤོས་རེད། གལ་སྲིད་ཁྱེད་རང་ཚོ་དེ་ལ་ཡ་ཆ་བཞག་ན་ཡིན་གཅིག་མིན་གཅིག་ཚོང་ཁང་དེ་ལ་ཡ་ལྟ་སྐོར་བྱས་ན་ཡག་པོ་ཡོད་རེད་བསམ་གྱི། Grand Central Station. ད་དུང་ཁྱེད་རང་ཚོ་ལ་ཡ་གཅིག་ཞུ་ཡ་ག་རེ་རེད་ཟེར་ན། ནིའུ་ཡོག་གྲོང་ཁྱེར་ལ་ཡ་མིང་འདོགས་ཅིག་ཡོད་རེད། ག་རེ་ན་ཟེར་ན། Big Apple ཟེར་བ། ཀུ་ཤུ་ཆེན་པོ་ཟེར་མིང་འདོགས་དེ་འདྲ་ཅིག་ཡོད་རེད། བྱས་ཙང་དེ་རིང་ང་ཚོའི་ལེ་ཚན་གྱི་ནང་ལ་ཡ། ཨོ་ཡ། ཨེ་པལ་དང་འབྲེལ་བ་ཡོད་པའི་ཚིག་གྲུབ་ཅིག་ངོ་སྤྲོད་ཞུ་ཡ་ཡིན། You are the apple of my eye. ཁྱེད་རང་ནི་ངའི་མིག་ནང་གི་ཀུ་ཤུ་ཟེར་བ་རེད་པས། དེ་འདྲ་མ་རེད། You are the apple of my eye ཟེར་དུས་བོད་སྐད་ཐོག་ནས་བཤད་ན་ཁྱེད་རང་ནི་ངའི་གི་མིག་གི་ཚི་ལུ་ཡིན་ཟེར་བ་ད། You are the apple of my eye. ལགས་སེ། དེ་རིང་གི་ལེ་ཚན།